མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་དབྱངས་འཛོམས་ཡིན། ཨ་ནི་ང་ལོ་16་ཡིན། ཨ་ནི་ཟབ་སྦྱོང་དེ་དཔེ་སྐྱིད་པོ་བྱུང་སོང་། ཟབ་སྦྱོང་དེ་ལ་ཉམས་མྱོང་མང་པོ་སྤྲད་སོང་། ང་གཙོ་བོ་ད་ཟབ་སྦྱོང་དེ་སླེབས་ཡ་རྒྱུ་མཚན་དེ་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་དེ་ད་དཔེ་བསོད་བདེ་ཆེན་པོ་དང་ཨ་ནི་སྐལ་བ་བཟང་པོ་བྱུང་སོང་། ཨ་ནི་ང་ཚོ་འདི་སྒང་ལ་TCV་ལ་ཨ་བུ་TCV་བོད་ཁྱིམ་སློབ་གྲྭ་ང་ཚོ་ད་བདུན་ཕྲག་གཉིས་ལྷག་ཙམ་ཨ་ནི་ཡང་ཁྱིམ་ཚང་ལ་ཕྲུ་གུ་དེ་བཏང་དང་ཨ་ནི་ཁོང་ཚོ་སློབ་གྲྭ་ལ་གང་ཅི་བྱེད་མིན་ད་ཚང་མ་ང་ཚོ་ཐོན་རག་ཨ་ནི་རྗེས་ལ་ང་ཚོ་དགོན་པ་དང་ཤེས་རིག་ལས་ཁུངས་ནི་ད་ལས་ཁུངས་འདྲ་མི་འདྲ་འགྲོ་ནས་ཨ་ནི་འདི་གང་སྲིད་སྐྱོང་སྤེན་པ་ཚེ་རིང་ཡང་ཐོན་རག་ཨ་ནི་ང་ཚོ་ཉམས་མྱོང་དཔེ་མང་པོ་བསགས་སོང་། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐོར་ལ་མང་པོ་བཤད་ཡ་རག་སོང་། ཨ་ནི་དེ་རྡ་རམ་ས་ལ་ཡང་ད་ཚང་མ་བོད་པ་ར་ཨ་ནི་བོད་པ་ག་ཅིག་ད་མང་པོ་མཐོང་ན་ཨ་ནི་སེམས་པ་སྐྱིད་པོ་འགྲོ་རང་བཞིན་ནས་ཆགས་ཡོད་ད། ཨ་ནི་འདི་སྒང་ལ་ཡང་ང་ཚོ་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཞུགས་ས་ད་གཙོ་བོ་དེ་ང་ཚོ་ད་ག་འདྲ་ཞིག་མི་ད་ཐང་རག་སོང་། ཨ་ནི་ང་ཚོ་བོད་ཀྱི་ལོ་རྒྱུས་དང་ད་བོད་ནས་ག་འདྲ་སླེབས་ཡོད་མེད་འདི་སྐོར་ལ་ཨ་ནི་བོད་པ་མང་པོ་ད་རྒྱ་གར་ལ་དེ་གསར་པ་སླེབས་མཁན་དེ་ཚོ་ང་ཚོ་ཁོང་ཚོ་ཡི་ད་སྒྲུང་དང་ཁོང་ཚོ་དཀའ་ངལ་ཚང་མ་ཡི་ང་ཚོ་མཐོང་རག་སོང་། ཨ་ནི་ཁོང་ཚོ་མཉམ་དུ་སྐད་ཆ་བཤད། ཨ་ནི་ང་ཚོ་རྒས་གསོ་ཁང་ལ་ཡང་འགྲོ་ཡི། རྒས་གསོ་ཁང་ལ་ང་ཚོ་ཡང་བོད་པ་དང་རྒན་པ་དེ་ཚོ་ཁོང་ཚོ་ཡི་ད་ཁོང་ཚོ་ཡི་མི་ཚེ་གི་སྐོར་ལ་བསམ་ཚུལ་དང་ཁོང་ཚོ་གི་ཡོན་ཏན་མང་པོ་ང་ཚོ་ལབ་སོང་། ཨ་ནི་ད་ཡང་ཤོ་ཡ་ཡིན་ན་ཡང་ཤོ་དུ་བ་ལ་ག་བ་ག་ས་ལ་ཡང་ཡོད་ར། ཨ་ནི་རྡ་རམ་ས་ལ་ཤོ་ད་གནམ་གཤིས་དེ་ཡག་པོ་མི་འདུག་གནམ་གཤིས་དེ་ང་ཚོ་དཔེ་དཀའ་ངལ་ཆེ་སོང་། ད་ང་ཚོ་བྱེད་སྒོ་བྱེད་ཨ་ནི་ག་ལ་ཁ་ལག་ཁ་ཤས་རྙིང་པ་ཟ་ནས་ཨ་ནི་ང་ཚོ་ཏིས་ན་སོང་། ཡང་གཞན་པ་ང་ཚོ་དེ་རྡ་རམ་ས་ལ་དཀའ་ངལ་དམིགས་བསལ་གྱི་བྱུང་མ་སོང་། ཨ་ནི་གཙོ་བོ་གཅིག་ནི་ཟབ་སྦྱོང་དེ་ང་ཚོ་དཔེ་མང་པོ་བསླབས་སོང་། ཨ་ནི་ཟབ་སྦྱོང་དེ་འགྲོ་ཡ་ལ་དཔེ་ཡག་པོ་བྱུང་སོང་། ཨ་ནི་གཞུག་མ་ལོ་ཡིན་ན་2026་2027་ལོ་ལ་ད་བུ་གཞོན་པ་དེ་ཚོ་ཁོང་ཚོ་ད་ཡར་ཆེན་པོ་ཆགས་ན་ཡང་ཟབ་སྦྱོང་འདི་ག་ལ་ཡང་འགྲོ་ན་ཡང་དཔེ་ཡག་པོ་དཔེ་ཕན་ཐོགས་ས་རེད་ཁོང་ཚོ་ལ། ཨ་ནི་ཁོང་ཚོ་བོད་ཀྱི་ང་ཚོ་བོད་པའི་སྤྱི་ཚོགས་ལ་ག་འདྲ་འགྲོ་སྟངས་དང་གཙོ་བོ་ད་བོད་པ་ཟེར་མཁན་དེ་ག་འདྲ་ཞིག་ན་འགྲོ་ཨེ་འདྲ་འགྲོ་བསམ་བློ་དེ་སླེབས་ཡ་ད་ནི་ཁོང་ཚོ་རོགས་པ་བྱ་ཡོད་ར། ནི་ཟབ་སྦྱོང་དེ་ད་གཙོ་བོ་བོད་སློབ་གྲྭ་ལ་ཕྲུ་གུ་ཚང་མ་ལ་ཟབ་སྦྱོང་དེ་སླེབས་ཐུབ་ན་ནི་དཔེ་མི་སྲིད་ཡག་པོ་ཆགས་ས་རེད། ནི་ག་ནི་ཟེར་ད་ང་ཚོ་བོད་ལྗོངས་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ལས་འགན་གཙོ་བོ་དེ་ད་དེ་འགྲུབ་ཐུབ་ས་རེད། ཡ་ཡ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་ཆོས་སྒྲོན། ཨ་ནི་ང་ལོ་17་ཡིན། ཡང་ང་ས་གནས་ཨམ་ཆི་ཕུ་ནས་ཡིན། ཨ་ནི་ང་ཚོ་རྡ་རམ་ས་ལ་ཡོད། ཨ་ནི་འདི་སྡུག་ཅག་འདི་ཆར་པ་མང་པོ་རྒྱག་འདུག་འདི་སྡུག་ཅག་འདུག་གཞན་པ་འོ་འདི་ལམ་ཁ་དེ་འདི་ཚོ་སྡུག་ཅག་འདུག་འདི་ཁ་ཤས་ལམ་ཁ་ལ་ཆུ་མང་པོ་འདུག་ཨ་ནི་ང་ཚོ་དུག་སློག་སྣོན་པ་མགྱོགས་པོ་ཆགས་འདུག་ཚོ་འདི་ཡག་པོ་མི་འདུག་ཡིན་ན་གཞན་པ་ཚང་མ་སྐྱིད་པོ་བྱུང་སོང་། བོད་པ་མང་པོ་དཔེ་འདུག་མི་ཚང་མ་ང་ཚོ་ཡོང་དུས་སྐད་ཆ་མང་པོ་བཤད་འདུག་ཨ་ནི་མི་ཚང་མ་ཡག་པོ་འདུག་ལགས་སོ། བཀྲ་ཤིས་བདེ་ལེགས། ཚང་མ་ལོ། ང་མིང་ལ་བསྟན་འཛིན་བློ་ལྡན་ཟེར་གྱི་ཡོད། ང་རྡ་རམ་ས་ལ་སྐྱིད་ཤོས་TCV་བྱུང་། TCV་ལ་གྲོགས་པོ་དང་གྲོགས་མོ་མང་པོ་རག་སོང་། ང་ཚོ་སྐད་ཆ་བཤད་ཡ་དང་དཔེ་སྐྱིད་པོ་བྱུང་སོང་། ང་ཚོ་བྷ་སི་ཀེ་བོལ་དང་ཕུཊ་བོལ་དང་དཔེ་མང་པོ་རྩེ་ཡིན་པ། ཨ་ནི་ང་ཚོ་གཙུག་ལག་ཁང་དང་གོང་ས་མཆོག་མཇལ་ནས་དཔེ་ཡག་པོ་ཚོར་བ་དཔེ་ཡག་པོ་བྱུང་སོང་། ཨ་ནི་འདི་ལ་ཡང་སྐོར་གཅིག་བྱས་ན་ང་ཚོ་ལྡི་ལི་ལ་གཅིག་བྱས་ན་ཡང་སྐོར་སྐྱིད་པ་བྱུང་གི་རེད། དེ་ང་ཚོ་ལྟ་ཡ་རེད་ངོ་། ཐུགས་རྗེ་གནང་། ཨ་ནི་ང་ཕ་མ་ལོ་དང་ཚང་དགེ་ཆེ་ཚང་དགེ་རྒན་དང་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁོང་ཚོ་དཀའ་ལས་ཡོད་མང་པོ་བརྒྱབ་ནས་ང་ཚོ་ཚང་མ་དེ་ལ་ཁྲིད་ནས་དཀའ་ལས་དཔེ་མང་པོ་བརྒྱབ་སོང་། ང་ཚོ་མཐོང་སོང་། ད་ཁོང་ཚོ་དཀའ་ལས་བརྒྱབ་ནས་ང་ཚོ་མཚམས་མཚམས་ཉལ་ནས་ཁོང་ཚོ་ཏིས་སྙིང་རྗེ་སོང་། ཁོང་ཚོ་ང་ཚོ་བླངས་ནས་འདི་ཚང་མ་འདི་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བྱམས་པ་སྒྲོལ་མ་ལབ་ཡོད། ཨ་ནི་ང་ཚོ་ད་རིང་འདི་ལ་ཟབ་སྦྱོང་ལ་རྒྱ་གར་ལ་ཡོང་ནས་ང་རྒན་བདག་རེད། ཨ་ནི་ངའི་རྒན་བདག་ཉམས་མྱོང་ག་འདྲ་བྱུང་ཟེར་ལབ་ན། དང་པོ་ཏིས་དཀའ་ལས་ཁག་པོ་འདུག་ག་ཅི་ལབ་ན་ཕྲུ་གུ་དེ་ཚོ་ང་ཚོ་ཕར་ཚུར་ངོ་ཤེས་ངོ་མ་རག་འོ་འདི་ཁ་ཉན་ཏིས་དཀའ་ལས་ཁག་པོ་འདུག་ཨ་ནི་ད་དེང་སང་ཨ་ནི་ཡག་པོ་དཔེ་འདུག་ག་རེ་ལབ་ནས་ཉན་གྱི་འདུག་ཁོང་ཚོ་གིས། ཨ་ནི་ཁ་ལག་དང་ཚང་མ་ཨ་ནི་ང་ཚོ་རྒན་བདག་གིས་བྱེད་དགོས་ར། འོ་འདི་ཁ་ལག་དེ་ཚོ་ཨོ་དཀའ་ལས་ཁག་པོ་འདུག་ག་ཅི་ལབ་ན་མི་མང་པོ་ར། ཨ་ནི་ཁོང་ཚོས་མཚམས་མཚམས་ཁ་ལག་མངགས་དུས་ཁ་ལག་མ་ཚར་ཡ་དེ་འདྲ་དང་ཨ་ནི་ཏིས་ཅིག་དཀའ་ལས་འདུག་གཞན་པ་དེ་ཚོ་ཨ་ནི་དཔེ་ཡག་པོ་འདུག་ང་མིང་སྐལ་ལྡན་ངག་དབང་ཡིན། ང་ལོ་8་ཡིན། ང་ཡ་ཆི་ཆི་ཡིན། ང་ ཁ་ལག་ཞིམ་པོ་བྱུང་སོང་། ཨ་ནི་ང་ཉོ་ཆ་རྩེད་ཤེས་ཡིན་པས། ཨ་ནི་དཔེ་སྐྱིད་པོ་འདུག་རྒྱ་གར་ནང་ལ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ལྷ་མོ་ཟེར། ང་ལོ་17ཡིན། ཨ་ནི་རྒྱ་གར་ལ་དཔེ་སྐྱིད་པོ་བྱུང་སོང་། ཁ་ལག་མང་ཆེ་བ་ཞིམ་པོ་དཔེ་བྱུང་སོང་། ཨ་ནི་སྐྱིད་ཤོས་དེ་ཊི་སི་ཝི་ལ་རེད་འདུག་ཊི་སི་ཝི་སྤུ་གུ་དེ་ཚོ་མཉམ་དུ་དེ་ངའི་ཁྱིམ་ཚང་ཨ་མ་ལགས་དང་སྤུ་གུ་དེ་ཚོ་མཉམ་དུ་སྐད་ཆ་བཤད་དེ་ཤུགས་སྐྱིད་པོ་བྱུང་སོང་། ཨ་ནི་ བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་པད་མ་ཟེར་གྱི་ཡོད། ཨ་ནི་ཁ་ལག་ཚང་མ་དཔེ་ཞིམ་པོ་བྱུང་སོང་། དེ་ལ་དཔེ་སྐྱིད་པོ་འདུག་ཨ་ནི་གནམ་གཤིས་དང་ཚང་མ་འགྲིག་ཤག་ཆར་པ་ཏོག་ཙམ་བཏང་སོང་། དེ་མ་གཏོགས་གཞན་དག་ཚང་མ་སྐྱིད་པོ་བྱུང་སོང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། མི་ཚང་མ། ངའི་མིང་བསྟན་འཛིན་ཆོས་དབྱིངས་ཡིན། ང་ལོ་16ཡིན། ང་ཟབ་སྦྱོང་ལ་ཚོར་བ་དཔེ་སྐྱིད་པོ་བྱུང་སོང་། གོང་ས་མཆོག་མཇལ་རག་སོང་། ཨ་ནི་འདི་རྗེས་ལ་ང་ཚོ་ཁོང་ཊི་སི་ཝི་ལ་གཞས་འཁྲབ་ནས་འོང་དེ་ཡང་དགའ་ཚོར་བྱུང་སོང་། ཨ་ནི་ཊི་སི་ཝི་ལ་དཔེ་སྐྱིད་པོ་བྱུང་སོང་། གྲོགས་པོ་གསར་པ་རག་སོང་། ཨ་ནི་ཡག་པོ་ངོ་ཤེས་པོ་ཚང་མ་མཉམ་དུ་རྩེད་མོ་རྩེ་ནས་ད་སྐྱིད་པོ་བྱུང་སོང་། ཊི་སི་ཝི། ཨ་ནི་འདི་ནས་ལས་ཁུངས་དང་དེ་ཚོ་འདྲ་བོ་འགྲོ་ནས་འོང་དེ་ཡང་སྐྱིད་པོ་བྱུང་སོང་། ཨ་ནི་ཡ་འདི་ཡིན་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རྣམ་གྲོལ་ཟེར། ཨ་ནི་ང་ལོ་ད་ལྟ་16ཡིན། ང་ད་ལྟ་རྒྱ་གར་ལ་དཔེ་སྐྱིད་པོ་བྱུང་སོང་། དམིགས་བསལ་བའི་ཊི་སི་ཝི་ལ་སྐྱིད་པོ་བྱུང་སོང་། ཕ་གི་ལ་གྲོགས་པོ་མང་པོ་དཔེ་བྱུང་སོང་། ཨ་ནི་ཕ་གི་ལ་མཉམ་དུ་ཚོར་བ་སྐྱིད་པོ་དཔེ་བྱུང་སོང་། ཨ་ནི་ད་ལྟ་ཕ་གི་ལ་བོད་པའི་ལས་ཁུངས་ཁ་ཤས་འགྲོ་ར། ཨ་ནི་ངས་མང་པོ་དཔེ་ཤེས་སོང་། ངས་དངོས་གནས་དཔེ་སྐྱིད་པོ་བྱུང་སོང་། ཐུགས་རྗེ་གནང་། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཀླུ་སྒྲུབ་ཡིན། ང་ས་གནས་སྦུ་རི་སི་ཊོན་ནས་སློབ་ཕྲུག་ཅིག་ཡིན། ཨ་ནི་ང་ཚོ་ད་ལྟ་བུ་གི་རྒན་བདག་ཡིན། ང་ཚོ་རྒན་བདག་གཉིས་ཡོད། ང་དེ་ནས་རྒན་བདག་གཅིག་ཡིན། ཨ་ནི་ད་ལྟ་ང་ཚོ་དེ་རྒྱ་གར་ལ་ཟབ་སྦྱོང་ལ་འགྲོ་རེད། ཨ་ནི་ཟབ་སྦྱོང་ལ་འགྲོ་ནས་ད་ལྟ་བར་དུ་དེ་ཉམས་མྱོང་ཟེར་ན་དེ་ཡག་པོ་དཔེ་བྱུང་སོང་། དེ་ག་ལབ་རེད། རྒན་བདག་བྱེད་ཀྱི་ཉམས་མྱོང་ཅིག་ཡོད་ར། དེ་ང་རང་གི་ལོ་ཚད་མཉམ་དུ་དེ་སྐད་ཆ་བཤད་དང་ཕར་ཚུར་དེ་ག་རེ་གོ་བརྡ་འཕྲོད་མ་འཕྲོད་ཅིག་ཡོད་ར། དེ་སྐད་ཆ་བཤད་སྟངས་དང་མི་མཉམ་དུ་མཐུན་ལམ་ཅིག་ཡོད་ར། དེ་ཡོད་ཡག་པོ་སྦྱང་ཐུབ། ཧ་ལས་ཡག་པོ་སྦྱང་ཐུབ། ཨ་ནི་ད་ལྟ་དམིགས་བསལ་མཁན་ཅིག་ག་ལབ་རེད། མ་མཐུན་ཡས་འདྲ་བོ་དང་ད་ལྟ་བུ་རྩ་ལ་ཆགས་མ་སོང་། ཨ་ནི་ད་ལྟ་བར་དུ་ག་རེ་ལབ་ན་ད་ཉན་གྱི་འདུག་ཧ་ལས་ཡག་པོ་འདུག་ཨ་ནི་ད་རང་ལ་ཡིན་ལ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བྱང་ཆུབ་ཟེར། ང་རྒྱ་གར་སླེབས་ནས་ར་དཔེ་སྐྱིད་པོ་བྱུང་སོང་། ང་ཚོ་དེ་ཊི་སི་ཝི་ལ་བསྡད། འོ་འདི་སྐབས་སུ་ར་མི་མང་པོ་ངོ་ཤེས་སོང་། དཔེ་ཡག་པོ་བྱུང་སོང་། དེ་ལ་ང་ཚོ་དེ་ལས་ཁུངས་འགྲོ་དུས་སྐབས་སུ་ང་དཔེ་ལས་ཁུངས་ཆེན་པོ་རུ་ཡག་པོ་མཐོང་སོང་། ཨ་ནི་ཚང་མ་དཔེ་ཡག་པོ་མཐོང་སོང་། ཐུགས་རྗེ་གནང་། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་སེང་གེ་སྲིད་པའི་ཟེར་གྱི་ཡོད། ནི་ང་དེ་རིང་འདིར་ཟབ་སྦྱོང་སླེབས་པ་སྐྱིད་པོ་ཞེ་དྲག་བྱུང་། གང་ཡིན་ཟེར་ན་སྔོན་ནས་ང་འགྲོ་ཉེ་ཤར་བྱུང་མ་སོང་ར། རྗེས་ལ་ང་དེ་སླེབས་དུས་སྐབས་སུ་གྲོགས་པོ་གསར་པ་བཟོས། རྩེད་མོ་རྩེ། ཊི་སི་ཝི་འགྲོ། དཔེ་སྐྱིད་པོ་བྱུང་། གཞན་པ་དཀའ་ངལ་ཏོག་ཙམ་གྲོགས་པོ་མཚམས་མཚམས་ཤིག་ཡིན་ར། ལུང་པ་གཞན་པ་དེ་དང་མི་འདྲ་ར། དེ་མིན་གཞན་པ་ཚང་མ་དཔེ་ཡག་པོ་བྱུང་། ཐུགས་རྗེ་ཆེ། ཨ་ནི་དོན་དག་གཙོ་བོ་དེ་ད་ལྟ་བོད་ཀྱི་ཁ་རེ་སྦེལ་ཇམ་བོད་ཀྱི་ཆེད་ལས་ཞིབ་འཇུག་ཁང་གི་ཕ་མ་དང་རྒན་ལགས་དེ་ཚོ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དངོས་གནས་ཁོ་ཚོ་གིས་དཀའ་ལས་ཞེ་བསྐྱོན་ཡོད་རེད། འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་གངས་དཀར་ཡིན། ལོ་17ཡིན། ད་ས་གནས་སྦུ་རི་སི་ཊོན་སླེབས་རྒྱུ་ཡིན། ཨ་ནི་རྒྱ་གར་སྐྱིད་པོ་བྱུང་སོང་། ག་ལབ་རེད། མང་པོ་སྦྱངས་ཡིན། ཊི་སི་ཝི་དཔེ་སྐྱིད་པོ་བྱུང་སོང་། གྲོགས་པོ་མང་པོ་བཟོས་ཡིན། གྲོགས་པོ་མང་པོ་བཟོས་ནས་སྐྱིད་པོ་བྱུང་སོང་། ཨ་ནི་ག་རེ་ཡོད་རེད། གོང་ས་མཆོག་མཇལ་ས་འདི་ཡག་པོ་བྱུང་སོང་། ང་ཚོ་ཁ་ལས་ཁུངས་མང་པོ་འགྲོ། མང་པོ་སྦྱངས། ལས་གཞི་མང་པོ་སྦྱངས། ཨ་ནི་ག་ལབ་རེད། རྒྱ་གར་ཉི་མ་དང་པོ་ར་ང་ལ་ནི་ཚོར་ཨེགས་པི་རི་ཡན་སི་ཉི་མ་དང་པོ་ར་ནི་ད་འགྲོ་ཡ་ནི་སྐྱིད་པོ་བྱུང་སོང་ཡ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་གཡུ་སྒྲོན་ཟེར། ང་བྷྲུ་ཇི་འཇམ་དབྱངས་སློབ་དཔོན་ནས་ཡིན། ཨ་ནི་ང་ཚོ་དེ་ལ་རྒྱ་གར་ལ་ཟ་ཁང་ནང་དེ་ད་ལྟ་བར་དུ་ང་ཚོས་བཀའ་ཤག་ལས་ཁུངས་ལ་འགྲོ། ང་ཚོས་རྒྱལ་བ་རིན་པོ་ཆེ་མཇལ་རག་སོང་། ཨ་ནི་ང་ཚོ་ཊི་སི་ཝི་ལ་བསྡད་ཡོད། ཊི་སི་ཝི་ལ་ཉི་མ་ཁ་ཤས་ཤིག་བསྡད། ཉི་མ་གཅིག་མཉམ་དུ་ཟབ་སྦྱོང་རྒྱག་འགྲོ་ཡོད་རེད། ཨ་ནི་ང་ཚོས་བདེ་སྲུང་ལས་ཁུངས། ཤེས་རིག་ལས་ཁུངས། ཆོས་རིག་ལས་ཁུངས། ཨ་ནི་ལས་ཁུངས་ཚང་མ་ལ་འགྲོ་རེད། ཨ་ནི་དེ་རྗེས་ལ་ང་ཚོས་རང་དབང་ཅན་གྱི་སྡེ་ཚན་ལ་འགྲོ། ང་ཚོས་རང་དབང་ཅན་གྱི་ལས་ཁུངས་ཚང་མ་ལ་འགྲོ་ཡོད་རེད། ཨ་ནི་ང་ཚོས་རྡ་རམ་ས་ལ་ཚུར་སླེབས། ཨ་ནི་གཙུག་ལག་ཁང་ལ་ཆོས་སྐོར་མང་པོ་འགྲོ་ཡོད་རེད། ཨ་ནི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་བརྙན་འཕྲིན་སྡེ་ཚན་གྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་གི་ཡོད། ད་རིང་ང་ཚོ་ད་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སྐབས་གཉིས་པ་དང་གསུམ་པའི་མཐར་ཕྱིན་སློབ་མའི་ཤེས་ཡོན་ཉམས་གསོག་དེ་ད་དེ་རིང་ཉི་མ་མཐའ་མ་དེ་ཆགས་ཀྱི་ཡོད། རྩ་བའི་ད་བདུན་ཕྲག་གསུམ་རིང་ག་ད་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཨ་ནི་ད་ཅི་སྤུ་གུ་30་དང་དགེ་རྒན་ལས་བྱེད་ལྔ་ཅིག་35་ཙམ་ཅིག་སླེབས་ཡོད། ཨ་ནི་ད་འདི་ལ་ཡ་རྩ་བའི་ད་ལྟའི་ཆ་ལ་ཡ་ད་གནམ་གཤིས་དང་དེ་ཚོ་སོགས་ལ་ཡ་ཧ་ཅང་གི་ཞན་པོ་ཅིག་རེད་ཤག་ད་ཡིན་ན་ཡང་ང་ཚོས་དེ་སྤུ་གུ་ཚོའི་དཀའ་ངལ་ཁྱད་བསད་དང་ད་ག་ནང་བཞིན་རྒན་ལགས་རྣམ་པ་ཚོའི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ནས་ཧ་རུ་བ་རུ་གནང་བྱས་ད་ལྟ་བར་དུ་ད་རིང་བར་དུ་ལེགས་གྲུབ་ཡག་པོ་ཞེ་དྲག་བྱུང་སོང་། རྩ་བའི་ང་རང་ཚོས་ད་ལྟ་གཙོ་བོ་དེ་རང་གཞུང་ཤེས་རིག་ལས་ཁུངས་ལས་ང་རང་ཚོ་གོ་སྒྲིག་གནང་བྱས་ལས་རིམ་ཆ་ཚང་སྒྲིག་གནང་གི་ཡོད་རེད། ད་ག་ནང་བཞིན་ད་གལ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་མཇལ་ཁ་ཞུ་ཡ་དེ་རེད། དེ་ཡིན་ཙང་ང་ཚོ་འདིར་སླེབས་ནས་ད་དངོས་གནས་མ་བསྒྲིགས་ལྷུན་གྲུབ་རེད་ཟེར་དགོས་རེད། འོ་དེ་འདྲས་བྱུང་བྱས་ཨ་ནི་ང་ཚོས་དཔེ་ཅིག་ག་ཚོད་རེད། ཡ་ལམ་ཁ་ལ་ཡོང་པའི་སྐབས་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་བཞུགས་སྒར་སླེབས་པའི་སྐབས་ལ་ཡིན་ནའི་ན་ཚ་ཚབས་ཆེན་པོ་དེ་འདྲ་གང་ཡང་བྱུང་མ་སོང་། ད་རྩ་བའི་ད་ཆར་དུས་ཡིན་དུས་ཙམ་པ་སྤུ་གུ་ཚོ་ཡང་གྲོད་ཁོག་ན་ཡ་སོགས་པ་ཡང་སྐྱུག་མེར་ལངས་ཡ་ལ་སོགས་པ་བཤད་ཡ་ལ་སོགས་པ་རེ་ཕྲན་བུ་ཕྲན་བུ་བྱུང་སོང་རེད་བ། ད་ཡིན་ན་ཡང་དེ་ཆེ་བ་ར་ལ་གང་ཡང་བྱུང་མ་སོང་། རྩ་བའི་ད་དེ་ལས་རིམ་འདི་གའི་ཚང་མ་ལོ་ད་ལེགས་གྲུབ་ཡོང་ཡ་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རང་ཉག་གཅིག་ལས་རེད་བསམ་པའི་ང་ཚོས་དྲན་གྱི་ཡོད། དེ་ཡིན་ཙམ་པ་ད་རང་བཞིན་ཤེས་རིག་ལས་ཁུངས་ཀྱིས་ད་ང་ཚོ་ལས་རིམ་ཆ་ཚང་ལོ་སྒྲིག་གནང་བྱས་ཨ་ནི་ལས་རིམ་དེ་ཚོ་ཡིན་ནའི་དང་པོ་རྒྱལ་བ་རིན་པོ་ཆེའི་མཇལ་ཁ་རག་སྤུ་གུ་ཚོས་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་ཨ་ནི་ཅིག་གི་རྟགས་གསལ་གཏང་ཡག་གི་གོ་སྐབས་ཅིག་རག་ཨ་ནི་དེའི་རྗེས་ལ་ཡང་ཨ་ནི་ལས་རིམ་འདི་ཆ་ཚང་དཔེ་ཤེས་རིག་ལས་ཁུངས་བསྒྲིགས་པ་ནང་བཞིན་ཆ་ཚང་འགྲོ་ཐུབ་སོང་། ཨ་ནི་ད་དེའི་འགྲོ་བའི་ལས་རིམ་ནང་ལོགས་ལ་ཡང་སྤུ་གུ་ཚོས་མཐོང་ཐོས་མྱོང་གསུམ་དཔེ་ཡག་པོ་བྱུང་ཤག་ཨ་ནི་སྤུ་གུ་མང་པོ་ཅིག་གིས་དངོས་གནས་ཤིག་ཤེས་རྟོགས་བྱུང་པ་ནང་བཞིན་ཚང་མ་ཟིན་བྲིས་བརྒྱབ། ང་ཚོས་ཡིན་ནའི་ཉིན་རེ་ཉིན་རེ་ལས་རིམ་འདི་ཟིན་བྲིས་བརྒྱབ་དགོས་ཀྱི་ཡོད། ད་དགོང་དག་ཡར་ལོག་པའི་རྗེས་ལ་ཡང་ངེས་པར་དུ་ཚོགས་འདུ་ཚོགས་རྗེས་སྤུ་གུ་རེ་རེ་བཞིན་གྱིས་སྐད་ཆ་བཤད་ཡ་ལ་སོགས་པ་དེ་འདྲས་ང་ཚོས་ལས་རིམ་མང་པོ་ཞིག་བསྒྲིགས་བསྡད་ཡོད་པ། དེ་ཡིན་ཙང་སྤུ་གུ་ཚོས་ཨ་ནི་དོ་སྣང་བྱེད་ཡ་ལ་ཁྱད་པར་ཡོང་གི་འདུག་འདི་བྱས་དེ་ནས་ད་ལས་རིམ་འདི་གས་འགྲོ་བའི་ཡོད་པའི་སྐབས་ལ་ཡང་དཔེར་ན་ང་རང་ཚོ་ཅིག་དགོན་སྡེ་ཁག་ཡིན་ན་རེད། སློབ་གྲྭ་ཁག་ཡིན་ན་ད་གང་ལྟར་ཤེས་ཡོན་སྡེ་ཁག་དེ་ཚོའི་ནང་ལ་འགྲོ་བའི་སྐབས་ལ་དམིགས་བསལ་གྱི་ང་ཚོར་དོ་སྣང་དང་ཨ་ནི་ཁོ་རང་ཚོའི་ངོས་ནས་སྣེ་ལེན་དཔེ་ཡག་པོ་གནང་སོང་། འདི་ལ་ངས་ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། ཨ་ནི་དེ་ནས་ང་ཚོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་གནས་ཡུལ་ད་གངས་ཅན་སྐྱིད་གཤོངས་ལ་ཉི་མ་ལྔ་རིང་ག་ང་ཚོས་ཟབ་སྦྱོང་ཚོགས་པ་རེད། ཟབ་སྦྱོང་དེ་ཚོ་དཔེ་མི་སྲིད་པ་ཡག་པོ་བྱུང་སོང་ལ། ང་རང་ཚོ་གཅིག་གི་སྲི་ཞུ་ལས་བྱེད་ཚང་མ་ལོག་གིས་དཔེ་མི་སྲིད་པའི་ང་རང་ཚོ་ལ་ཡ་ད་ཅིག་དོ་སྣང་དང་ཨ་ནི་ཅིག་བསྔགས་བརྗོད་གནང་མཁན་མང་པོ་ཞེ་དྲག་བྱུང་སོང་། དེ་ནས་ད་ང་ཚོ་ལས་རིམ་གངས་སྐྱིད་ཀྱི་ལས་རིམ་མཐའ་མ་དེ་ལ་ཡ་སྐུ་ངོ་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་བ་རེད། སྐུ་ངོ་སྲིད་སྐྱོང་མཆོག་གི་བཀའ་སློབ་དེ་ཡང་ད་ཅིག་སྤུ་གུའི་བློ་དང་འཚམས་པ་ཁོ་རང་ཚོ་དྲི་བ་དྲིས་ལན་ལ་ལན་འདེབས་གནང་བྱས་དཔེ་ཡག་པོ་བྱུང་སོང་། ཨ་ནི་ད་གལ་ཆེ་ཤོས་དེ་ང་རང་ཚོ་ད་སྤུ་གུ་དེ་གས་ཀྱི་ཕ་མ་ཡིན་ན་རེད། སྦེལ་ཇམ་བཞུགས་མཁན་གྱི་ཨ་ནི་སྤུ་གུ་སློབ་གྲྭ་བཏང་གི་ཡོད་ནའི་རེད། མ་བཏང་གི་དེ་ཚོ་ཡིན་ནའི་དཔེ་གལ་ཆེན་པོ་ཞིག་མཐོང་སོང་ལ། ཁོ་རང་ཚོས་ཐུགས་སྣང་གནང་དགོས་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་རང་ཚོ་སློབ་ཕྲུག་དེ་གས་བསམ་པ་ད་སློབ་གྲྭ་བཏང་སྟེ་ཕྲན་བུ་ཕྲན་བུ་གི་གལ་ཡིན་དགོས་མ་ཡིན་ནའི་ད་རྒྱུན་རིང་པོ་བསམ་བཏང་ལ་དཔེ་མི་སྲིད་པའི་ཁོང་ཚོ་ལ་སློབ་སྦྱོང་རག་ཡོད་རེད་བ། བྱས་ཙང་དེ་ཡིན་ཙང་ཨ་ནི་ད་ད་རེས་ངས་གཙོ་བོ་དེ་ལ་ཡ་རང་གཞུང་ཤེས་རིག་ལས་ཁུངས་ཀྱི་ད་སྐུ་ངོ་བཀའ་བློན་གཙོས་པའི་ང་ཚོ་ཤེས་རིག་གི་ད་ཤེས་ཡོན་འགན་འཛིན་བསྟན་འཛིན་པདྨ་ལགས་ཀྱིས་དཔེ་དེ་ཉིན་རེ་ཉིན་རེ་གི་ལས་རིམ་དེ་ཆ་ཚང་ལོ་ཚགས་ཚུད་པོ་དང་ཁོ་རང་གིས་འགྲེལ་བརྗོད་གནང་ཡག་དང་ཕར་ཚུར་འབྲེལ་མཐུད་བྱས་དཔེ་མི་སྲིད་པ་ཡག་པོ་བྱུང་སོང་། དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཅེས་ཞུ་གི་ཡོད། ད་ག་ནང་བཞིན་པའི་ཨ་ནི་ད་ང་ཚོས་ག་རེ་སྲི་ཞུ་ལས་བྱེད་དེ་ཚོ་ཡིན་ནའི་ང་རང་ཚོ་ཞལ་ལག་མཆོད་པའི་སྐབས་ལ་ཡ་ཞེ་དྲག་ང་ཚོ་ལ་ཡ་ད་ག་ཚོད་རེད་གུས་ཞབས་དང་ལྡན་ཏེ་ང་ཚོ་གཉིས་ལ་བཏང་ཡག་ལ་སོགས་པ་ཁོ་རང་ཚོ་རྗེས་ལ་ཕེབས་བྱས་དེ་འདྲས་ཀྱི་མཐུན་འགྱུར་རོགས་རམ་དཔེ་མི་སྲིད་པ་ཡག་པོ་གནང་སོང་། ད་ག་ནང་བཞིན་པའི་ད་འདིའི་གཡས་གཡོན་གྱི་ལྷག་པར་དུ་གྲྭ་བཙུན་དེ་ཚོ་ཡིན་ནའི་དངོས་གནས་ང་ཚོ་དོ་སྣང་ཞེ་པོ་ཅིག་བྱེད་ཀྱི་འདུག་ཉི་མ་གཅིག་ཡིན་ན་འདི་ད་ལྟ་ང་ཚོ་གནས་སའི་ལོ་མ་ཟ་ཁང་ནང་ལོགས་ལ་ཨ་ནི་གཅིག་གིས་ང་ཚོ་ཞོགས་ཟས་ཆ་ཚང་ལོ་དགེ་བཤེས་ལགས་གཅིག་གིས་སྦྱིན་བདག་གནང་སོང་བ། ད་འདིའི་ཐོག་ནས་ག་རེ་མཚོན་གྱི་ཡོད་ཟེར་ན་དངོས་གནས་ཤེས་ཡོན་འདི་ཚོའི་སྤུ་གུ་དེ་གའི་མ་འོངས་པའི་སོན་རྩ་ཡིན་དུས་ཙམ་པ་ཁོང་ཚོ་ལ་ཡང་དངོས་གནས་གཅིག་གི་རེ་བ་ཞིག་འདུག་བསམ་བྱས་ཨ་ནི་གནང་ཡོད་རེད་བ། བྱས་ཙང་འདི་ལ་ངས་དེ་ན་ད་འདི་རྡ་རམ་ས་གཡས་གཡོན་བཞུགས་མཁན་གྱི་ཨ་ནི་གྲྭ་བཙུན་ཚོ་ཡིན་དེ་ལས་དམིགས་བསལ་གྱི་ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། སང་ཉིན་ཞོགས་ཀའི་ཆུ་ཚོད་8་དང་ཕྱེད་ཀ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་ནང་ལོགས་ལ་ད་ལྟ་གླིང་རིན་པོ་ཆེ་སྐུ་གདུང་ཡོད། དེ་ལ་མཇལ་ཡ་ང་ཚོ་ཆུ་ཚོད་བཟོས་ཡོད་རེད། དངོས་གནས་བྱས་ན་གླིང་རིན་པོ་ཆེ་སྐུ་གདུང་མཇལ་ཡ་དེ་གཟའ་ཉི་མ་མ་གཏོགས་ཡོད་མ་རེད། གཟའ་ཉི་མ་གི་ཁོ་རང་ཚོ་ཆུ་ཚོད་ཚད་བཀག་བྱས་ཡོད་རེད། ད་ང་ཚོ་སྐབས་ལ་ག་ཅིག་ལ་ཁྱོད་རང་ཚོ་སྦེལ་ཇམ་གི་སྤུ་གུ་དེ་ཚོ་ད་རེས་ས་ཕུག་ཟིག་ས་ཐག་རིང་པོ་ནས་སླེབས་ལབ་ཀྱི་རྒན་ལགས་པ་གི་ཁོ་ཚོ་གི་འབྲེལ་ཡོད་ཕར་སྙན་ཞུ་རྒྱབ་དུས་ཙམ་པ་ལ་ནི་ང་ཚོ་སང་ཉིན་དམིགས་བསལ་ང་ཚོ་ལ་སྒོ་ཕྱེ་གི་ཡོད་རེད། མི་མང་ལ་དེ་འདྲའི་སྒོ་ཕྱེ་གི་ཡོད་མ་རེད། ང་ཚོ་སྤུ་གུ་གཅིག་པོ་ལ་ནི་སང་ཉིན་སྐྱབས་མགོན་རིན་པོ་ཆེ་ཕོ་བྲང་རྙིང་པ་ཁ་སང་མཇལ་ཁ་གནང་ས་གི་དེའི་ས་ཆ་དེ་ནི་ད་དུང་ཡར་འགྲོ་དགོས་རེད། ད་དེ་ནང་ལ་ང་ཚོ་སང་ཉིན་ཆུ་ཚོད་8་དང་ཕྱེད་ཀ་འགྲོ་དགོས་རེད། དེ་ནས་དེ་ཚར་སོང་ན་ཨ་ནི་ཆུ་ཚོད་10་པ་ནས་11་བར་དུ་ཨ་ནི་སང་ཉིན་སྐུ་སྒེར་ཡིག་ཚང་གི་སྐུ་ངོ་དྲུང་ཆེ་དེ་ཕེབས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་དཔེ་མཛོད་ཁང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་གྱི་ང་ཚོ་བོད་པ་ལ་བཀའ་དྲིན་ཆེན་པོ་ག་ཚད་ཡིན་མིན་ཐོག་ནས་ནི་སྐུ་སྒེར་དྲུང་ཆེ་གི་ནི་ ང་ཚོ་ལ་དམིགས་བསལ་གྱི་ཆུ་ཚོད་1་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆེད་དུ་བོད་པ་ལ་བཀའ་དྲིན་བཀའ་དྲིན་སྐྱོང་ནས་འདི་ངོ་སྤྲོད་བྱེད་ཀྱི་རེད། དེའི་རྗེས་ལ་དྲི་བ་དྲིས་ལན་གྱིས་ཆུ་ཚོད་1་གི་མཛད་རིམ་རེད། དེ་གི་མཛད་རིམ་དེ་ཚར་སོང་བ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དཔེ་མཛོད་ལ་ང་ཚོ་ལྟ་སྐོར་བྱས། དེ་གི་རྗེས་ལ་ནི་སྐྱབས་མགོན་རིན་པོ་ཆེ་ལ་འཛམ་བུ་གླིང་གི་གཟེངས་རྟགས་མང་པོ་ཕུལ་བཞག་ཡ་ད་སྐད་གྲགས་ཆེན་པོ་ཕུལ་བཞག་མང་པོ་ཡོད་ལ་དེ་འགྲེམས་སྟོན་གྱི་འདུག་དེ་ང་ཚོ་མཇལ་ཡ་གོ་སྐབས་བྱུང་ཡོད་ད། དེ་བྱེད་དུས་ཙམ་པ་ལ་ད་སང་ཉིན་ཆུ་ཚོད་12་དེ་བ་ལ་ང་ཚོ་ཚར་འགྲོ་གི་རེད་དྲན་གྱི་འདུག་བ། དེ་བྱེད་དུས་ཨ་ནི་ང་ཚོ་གི་ད་རེས་ག་རེ་ལབ་དགོས་རེད། སྤྱི་ཟླ་6་པའི་29་ནས་བཟུང་བྱས་ནས་སྤྱི་ཟླ་7་པའི་ཚེས་22་སང་ཉིན་བར་དུ་ལས་རིམ་འདི་ཆ་ཚང་ཐལ། ང་ཚོ་གི་ཟླ་བ་6་གི་སྔོན་ནས་བདེ་འཇགས་ནས་ཕར་ལས་རིམ་བཟོ་ཤེས་རིག་ལས་ཁུངས་ལ་འབྲེལ་བ་བྱས་དེའི་སྒང་ལ་གོ་བསྡུར་དཔེ་མང་པོ་བྱུང་ཡོད་རེད། དེ་བྱེད་དུས་ཙམ་པ་ལ་སྔོན་མ་ང་ཚོ་འཆར་གཞི་བསྒྲིགས་པ་ནང་བཞིན་གྱི་དེ་མཛད་རིམ་གཅིག་ལ་ང་ཚོ་མ་ལྷག་པ་ཅིག་བྱས་ནས་ནི་ང་ཚོ་དུས་སུ་འགྲོ་ཡོད་རེད། དེ་ག་ཅི་ལབ་ན་ང་ཚོ་ད་རེས་རྒྱ་གར་ལ་ཡོང་མཁན་གྱི་སྤོབས་པ་བྱེད་དགོས་ཆགས་ཡོད་རེད། མ་འོངས་པ་ང་ཚོ་ཕར་འགྲོ་བ་ཡིན་ན་བདེ་འཇགས་ཁོ་ཆེ་རིང་འཛིན་སྐྱོང་ཁང་གི་ས་གནས་ཁག་དྲུག་གི་སློབ་མ་500་ཟིན་མ་ཟིན་པར་ཁྱོད་ཚོ་གི་མར་འགྲེལ་བཤད་རྒྱབ་ན་རྒྱབ་ཆོག་ཆོག་བྱས་པ་རེད། དང་པོ་གི་ཆ་ལ་ང་ཚོ་ཡིན་དུས་ན་སྐྱབས་མགོན་རིན་པོ་ཆེ་མཇལ་ཁ་གི་དེ་གསལ་བོ་འདྲ་མ་ཆགས་པ་ཅིག་ང་ཚོ་གཅིག་བྱས་ན་ལ་དྭགས་ལ་འགྲོ་དགོས་བྱུང་ས་རེད་ལབ་དེ་འདྲའི་སྐད་ཆ་བྱུང་ཡོད་རེད། གལ་སྲིད་ལ་དྭགས་ལ་འགྲོ་དགོས་བྱུང་བ་ཡིན་ན་ཡག་པོ་ཡོད་རེད། ལ་དྭགས་ལ་འགྲོ་ན་ཁྱོད་རང་ཚོ་དམིགས་བསལ་གྱི་ས་ཆ་གསར་བ་ཅིག་མཐོང་འགྲོ་གི་རེད། འཚོ་བ་གསར་བ་ཅིག་ལེན་འགྲོ་གི་རེད། ཡིན་ནའང་ང་ཚོ་གི་གལ་ཆེ་ཤོས་ཀྱི་མཛད་རིམ་བཙན་བྱོལ་སྒྲིག་འཛུགས་མཛད་རིམ་དེ་ཕར་མེད་པ་ཆགས་འགྲོ་གི་རེད། གལ་སྲིད་ལ་དྭགས་འགྲོ་དགོས་བྱུང་ན་ལ་ཡིན་ད། ཡིན་ན་ད་ང་ཚོ་གི་ཅིག་ཚང་མ་ཆ་འགྲིག་པོ་འདྲ་བོ་བྱུང་ཅིག་ནི་མགོ་ནས་མཇུག་བར་དུ་རྦད་དེ་ཟླ་བ་5་6་ཙམ་ང་ཚོ་ལས་རིམ་བསྒྲིགས་བཞག་དུས་དེ་མགོ་ནས་མཇུག་བར་དུ་འགྲོ་ཡོད་རེད། ད་ད་རེས་དེ་མི་ཡོང་བའི་ཆེད་དུ་སང་ཉིན་ཆུ་ཚོད་5་པ་དང་ཕྱེད་ཀ་དེ་བ་ལ་ཇོ་ལ་ཁྱེར་ཊེག་སི་བཟོ་ཤོག་ཨ། ཊེག་སི་བཟོ་ཤོག་ད་ང་ཚོ་དེ་མོ་ཊ་ཆེན་པོ་བྱས་པ་དེ་ནང་འཁྱེར་གི་རེད། ཇོ་ལ་ཆེན་པོ་ཇོ་ལ་ཆུང་ཆུང་ཚང་མ་དེ་ནང་བཞག་ཨ་ནི་འདི་ནས་ང་ཚོ་གོམ་པ་རྒྱག་དགོས་ཀྱི་འདུག་ཡང་ན་ལོག་གི་སྐས་འཛེག་སྒང་ནས་མར་འགྲོ་དགོས་འདུག་ཡང་ན་ང་ཚོ་ཊེག་སི་རླངས་འཁོར་གླ་དགོས་འདུག་དེ་ཅི་ཡོད་ན་ང་ཚོ་སོ་སོ་ཇོ་ལ་ཆུང་ཆུང་གི་འགྲོ་ཆོག་ཆོག་ང་ཚོ་བཟོ་ཡ་ཡིན་རེད་བ། དེ་དཔེ་ན་ནིང་གི་ཉམས་མྱོང་རེད་ད། དེ་ཅི་ཨ་ནི་སང་ཉིན་ཆུ་ཚོད་7་པ་ནས་ང་ཚོ་སྤྱི་སྤྱོད་རླངས་འཁོར་ནས་མར་ལྡི་ལི་ཐོན་འགྲོ་གི་རེད། ཨ་ནི་ལྡི་ལི་ལ་ང་ཚོ་ཞག་མ་གཉིས་ལྷག་བསྡད་ཡོད་ད། ད་རེས་23་གི་ཞོགས་ཀའི་ཆུ་ཚོད་5་པ་དང་6་པ་7་པ་ཙམ་ང་ཚོ་འབྱོར་ཡོང་གི་རེད། འབྱོར་དུས་ན་ང་ཚོ་ཟང་ངེ་ཟིང་ངེ་གཅིག་ཡང་མེད་ད། སོ་སོ་ཇོ་ལ་དེ་གི་ནས་མགྲོན་ཁང་གི་དང་མགྲོན་ཁང་ཕུག་ན་ཏག་ཏག་ལངས་བཞག་ཡོད་རེད་བ། ཡིན་ནའང་ད་ང་ཚོ་མི་གཅིག་མར་སྔ་ལ་འགྲོ་ཐུབ་མེད་དུས་ཙམ་པ་ལ་ནི་མགྲོན་ཁང་བགོ་བཤའ་རྒྱག་ཡ་ང་ཚོ་དེ་ཞིག་དཀའ་ངལ་ཡོད་རེད། སང་ཉིན་གཅིག་བྱས་ན་ང་རོགས་པ་ནང་བསྡད་གི་གཅིག་བྱས་ན་གཅིག་མཉམ་བསྡད་གི་ལ། ལྡི་ལི་གི་མགྲོན་ཁང་ང་ཚོ་འདི་གི་མགྲོན་ཁང་ནང་བཞིན་མ་རེད་ད། མི་གི་ལ་ཁོང་ཚོ་ཉལ་ཁང་གི་ཚད་འདུག་རེད་བ། དེའི་སྒང་ལ་མི་ཐེ་པ་བཞག་པ་ཡིན་ན་ཁོང་ཚོ་གི་ཉེན་རྟོག་པ་གི་ཅིག་ཁྲིམས་དང་ལྡི་ལི་ལ་ཁྲིམས་ཞེ་པོ་ཅིག་འདུག་འདི་འདྲ་བོ་ན་ང་ཚོ་ཉལ་ཁང་ནང་ལ་ཕྲུ་གུ་ལྔ་དྲུག་བདུན་ཅིག་འཛོམས་གི་ཡོད་བ། རྙོག་དྲ་གཅིག་ཡང་མི་འདུག་བ། དེ་གཅིག་གཅིག་ཨ་ནི་ཅ་ལག་ཚང་མ་བཞག་ཨ་ནི་ཁྲུས་རྒྱག་དགོས་ན་ཅང་ང་ཚོ་དེ་འབྱོར་རེད་བ། འབྱོར་ད་ཆུ་ཚོད་10་པ་ཡས་མས་སུ་ང་ཚོ་ཞོགས་ཇ་ཁ་ལག་ཟ་གི་ཡིན། ཞོགས་ཇ་ཁ་ལག་ཟོས་དང་ཆུ་ཚོད་11་ལ་ང་ཚོ་སྤྱི་སྤྱོད་རླངས་འཁོར་ནང་ཐོན་ཡ་རེད། ད་ལྟ་ང་ཚོ་ལས་རིམ་ནང་ལ་དེ་བཤད་ཡོད་རེད་ད། རྒྱ་གར་གནའ་བོའི་རིག་གཞུང་གི་ལྟེ་གནས་ལ་ང་ཚོ་ལྟ་སྐོར་འགྲོ་གི་ཡིན་ལབ་ཡོད་རེད། དེ་ཆོས་རིག་འཛིན་སྐྱོང་ཁང་གི་ལས་རིམ་སྒྲིག་རྒྱུ་རེད་ང་ཚོ་གི། ད་ལོ་ང་རང་ཉིད་སྒེར་གྱི་དུས་ཚོད་ནང་བཏང་དུས་ཙམ་པ་དེ་ལ་ཅིག་གྲུབ་འབྲས་ལག་སོན་ཟེར་དགོས་ན་འདྲ་ཅིག་ང་ཚོ་ཚང་མ་ལ་ཅིག་ཕན་ཡག་གི་ད་རེ་བ་དེ་གཙོ་བོ་དེ་དེ་ཡིན། ད་ཁ་སང་སྔོན་མ་ཚུར་ཡོང་དུས་སྐབས་སུ་ནང་མི་ཆ་ཚང་བྱས་ནས་ཡོང་ན་ལབ་ཉེན་འདུག་དང་པོ་འཆར་གཞི་དེ་འདྲ་ཞིག་ཡིན། ཡིན་ན་ད་ཁོ་ལས་ཀ་བྱེད་དུས་ཙམ་པ་འགོ་ནས་མཇུག་མཇུག་ནས་མཐའ་བར་དུ་གཙང་མ་ཞིག་བྱེད་དགོས་བསམ་ཡག་གི་ཀུན་སློང་འདི་ག་ནས་ཡོང་གི་རེད། དེ་ནས་ད་འདི་ལ་སླེབས་ནས་སེམས་ཀྱི་ནང་ལ་ད་ང་ཚོ་ལས་དོན་ལས་གཞི་ག་འདྲ་ཅིག་ཡིན་ན་ཚགས་ཚུད་པོ་ཅིག་བྱུང་ཡ་སྤུས་དག་པོ་ཅིག་བྱུང་ཡ། རྙོག་དྲ་ཟིག་མི་ཡོང་བའི་ཐོག་ལ་རེ་བ་བརྒྱབ་བསྡད་ཡོད་ལ། དེ་ག་ལ་བོར་སེམས་ཀྱི་ནང་ནས་ཅིག་ནམ་རྒྱུན་ཅིག་དྲན་ཤེས་བསྟེན་བསྡད་པ་གཙོ་བོ་དེ་འདི་ཅིག་རེད། དེ་ནས་ད་ང་ཚོ་ཉམས་མྱོང་བསགས་ཡ་གི་ཆེད་ཟེར་དགོས་ན་འདྲ། མ་འོངས་པའི་ང་ཚོ་གི་སེམས་ཀྱི་ནང་ལ་ད་བོད་སྤྱི་པའི་རྩ་དོན་ཟེར་དགོས་ན་འདྲ། བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཟེར་དགོས་ན་འདྲ། གང་ལྟར་ང་ཚོ་ད་ལྟའི་ཟབ་སྦྱོང་གང་ཐོབ་པ་དེ་གང་རག་པ་དེ། ད་མ་འོངས་པ་ཡིན་ན་ཅིག་དྲན་ཤེས་གསལ་པོ་ཅིག་གི་ཐོག་ནས་སེམས་ཀྱི་ཐོག་ལ་བཅང་དགོས་ཡ་དེ་གནད་འགག་ཆེན་པོ་ཅིག་མཐོང་འདུག་སྐབས་རེ་ང་ཚོ་གི་ད་དེ་བདེ་བ་སྡུག་བསྔལ་ཟེར་དགོས་ན་འདྲ། དེ་གནས་སྟངས་དེ་ང་ཚོ་ཤེས་པ་རེད། ཡིན་ན་གཙོ་བོ་དེ་ལག་ལེན་ལ་བསྟར་ཡ་དེ་གནད་འགག་ཆེ་ཤོས་ཅིག་ཡིན་པའི་ཆ་ནས་ཅིག་ཕར་སོང་ནས་གྲོགས་པོ་གྲོགས་མོ་ཡིན་ན་རེད། ཕ་མ་ཡིན་ན་རེད། ཅིག་སུ་དང་སུ་ཡིན་ན་གནས་སྟངས་དེ་ཅིག་ཤེས་ཐུབ་ཡ་དང་དེ་མར་འགྲེལ་བཤད་རྒྱབ་ཐུབ་ཡ། མ་ཚད་ཀྱི་དངོས་གནས་དྲང་གནས་དོན་དངོས་ཀྱི་ཐོག་ནས་ང་ཚོ་བོད་པ་གཅིག་གི་ལ་རྒྱ། བོད་པ་གི་གནས་སྟངས་གཅིག་དངོས་གནས་དྲང་གནས་ང་འདི་སོང་གི་ང་ཚོ་པཱ་ལགས་ད་དཔའ་བོའི་དཔའ་བོ་ཨ་མྱེས་ཡང་མྱེས་མང་པོ་ཅིག་ང་ཚོ་བོད་སྤྱི་པའི་ བོད་རང་གི་རྩ་དོན་གྱི་ཆེད་དུ་བོད་ཀྱི་སྐད་དང་ཡི་གེ་བོད་ཀྱི་རིག་གཞུང་ཐོག་ལ་ཚེ་སྲོག་བློས་བཏང་ཚར་རེད། དེ་རྣམ་པ་གི་མི་འོང་བཀའ་དྲིན་ཅན་རྣམ་པ་གི་བཀའ་དྲིན་བསམ་གཞིག་ཐོག་ནས་མ་འོངས་པའི་ཅིག་སེམས་ཤུགས་ད་ཚང་མ་གི་སྐྱེས་ནས་ནི་བོད་ཀྱི་ལ་རྒྱ་དེ་ནི་ཐུགས་ལ་ཅིག་འཛིན་རོགས་གྱིས། འོ་དེ་ཅིག་ཞུ་ཡ་ཡིན། དེ་ནི་ད་ལྟ་གོང་ནས་ཞུ་བ་ནང་བཞིན་ད་ལྟ་ཉི་མ་གཉིས་གསུམ་ད་ང་ལ་ལྷག་བསྡད་ཡོད་རེད། དེ་ལ་གང་གཟབ་གཟབ་བྱེད་དགོས་རེད། ད་མཐའ་མ་དེ་དངོས་གནས་དྲང་གནས་ཕར་ཚུར་འགྲོ་ན་བསྡད་ན་རེད། དངོས་གནས་གང་གཟབ་གཟབ་བྱེད་རོགས་གནང་། ད་ང་ཚོ་མཐའ་མ་དེ་དངོས་གནས་ཅིག་དཀའ་ངལ་འདྲ་བོ་ཅིག་ཆགས་ཡིན་ན་དངོས་གནས་དྲང་གནས་ད་འགྱོད་པ་སྐྱེ་ཡ་གི་རྒྱུ་ཆེན་པོ་ཅིག་ཆགས་འདུག་དེ་ཆ་ནས་ཨ་ནི། མཐའ་མའི་ཨ་ནི་ཉིན་ཁ་ཤས་དེ་རིང་ལ་ཨ་ནི་ཡར་མར་འགྲོ་དུས་ཙམ་པ་དངོས་གནས་གང་གཟབ་གཟབ་བྱས་ནས་ང་ཚོ་ལྟ་རྟོག་བྱས་གང་ཅིའི་ཆ་ནས་ང་ཚོ་གང་གཟབ་གཟབ་བྱེད་དགོས་དེ་གཏན་འཁེལ་ཟིག་རེད་ཤག་ལགས་སོ། དེ་འདྲ་ཟིག་ཡིན། དེ་ནས་ད་ཕལ་ཆེར་མ་སོང་ན་དགེ་ལགས་རྣམ་པ་གི་བཀའ་ལ་ནམ་རྒྱུན་ང་ཚོ་སྒྲིག་ལམ་ཟེར་དགོས་ན་འདྲ། ང་ཚོ་བྱ་བ་སྤྱོད་པ་བདག་པོ་རྒྱག་སྟངས་ཐོག་ལ་བཀའ་མོལ་གནང་དུས་ཡག་པོ་ཉན་གི་འདུག་ད་མཚམས་མཚམས་ལ་ད་ལྟ་ལོ་ཆུང་ཆུང་རེད། དེ་ཚེ་ད་དཀའ་ངལ་ཡོང་སྲིད་པ་འདྲ་བོ་ཞིག་རེད། ཡིན་ན་མང་ཤོས་ཀྱིས་དཔེ་མི་སྲིད་པ་ཡག་པོ་ཉན་སོང་། དེ་ཅི་འདུག་ཆ་ཚང་ལ་ཐུགས་རྗེ་ཆེ་ཞུ་ཡས། དེ་གང་འདྲ་ལ་སོང་ཡ། ད་ངས་བཤད་དགོས་ཡ་ཚང་མ་མང་ཆེ་བ་བཤད་ཚར་སོང་ར། ཨ་ནི་ད་རེས་ད་ཡག་ཤོས་དེ་ལ་ཨ་ནི་དགེ་ལགས་ལས་རོགས་དངོས་གནས་ང་ཡིན་ཁོ་ཡིན་ཟེར་ནས་ད་ཡ་རེ་ཡག་ཚད་དེ་རོགས་པ་རག་དེ་བྱུང་ནས་ངའི་བསོད་ནམས་ཆེན་པོ་རེད། ཁོང་ཚོའི་སྤྱོད་པ་ཡ་རེ་ཡག་ཚད་རེད་ཤག་ཨ་ནི་གཅིག་གཉིས་ཙིག་གི་ཅིག་ག་ས་ཏིས་ཅིག་ལབ་ན་བང་གཅིག་བསྒྲིགས་ལབ་ན་བང་གཉིས་བསྒྲིགས་ནས་འགྲོ་བསྡད་ཡ་འགྲོ་དེ་འདྲ་འགྲོ་ཏིས་ཡོང་གི་འདུག་མ་ཤག་གཞན་དག་ཅིག་དགོངས་པ་མང་པོ་ཅིག་བསྟན་མ་སོང་ན་ཁ་ལོ་ཚུར་ལོ་ཅིག་རྒྱག་མ་སོང་དེ་ཅི་རེད། ཨ་ནི་ཁྱོད་ཚོ་མཉམ་དུ་ད་རེས་ཡོང་ཡ་དེ་ལ་ཡང་ང་ཚོ་དངོས་གནས་ཚང་མ་དཔེ་སྐྱིད་པོ་བྱུང་སོང་། གང་ཡིན་ཟེར་ན་ཕྲུ་གུ་ཁ་སྙན་པོ་རྐྱང་རྐྱང་རེད། ལས་སླ་པོ་འདུག་མ་འགྲོ་ལབ་ན་བསྡད་ཀྱི་འདུག་ཨ་ནི་འགྲོ་ལབ་ན་འགྲོ་གི་འདུག་ཨ་ནི་དཔེ་ལས་སླ་པོ་བྱུང་སོང་། ཨ་ནི་མཐའ་མ་དེ་ལ་ད་ང་ཚོ་གི་ནོར་འཁྲུལ་གཅིག་དེ་ག་རེ་རེད་ཟེར་ན། ད་ལྟ་བུ་དེ་ཚོ་གི་འཁྲབ་ཆས་ཕྱུ་པ་གཅིག་བརླག་བཏང་ཡོད་རེད་བ། དེ་བུ་དེ་ཚོ་གི་དུ་རུ་གོ་སྐབས་ཟིན་ནས་སོ་སོ་གི་སྒམ་ནང་ལ་འདུག་མི་འདུག་ལྟ་རེད་བ། ནི་དེ་མ་རག་པས་ན་སང་ཉིན་ནས་ང་ཚོ་TCV་ལ་པེ་ཤག་སྤྲད་ནས་ཡར་འཇགས་དགོས་ཡོད་རེད་མ་གཞི། ཨ་ནི་དེ་ཡ་མེད་བཏང་ནས་ང་ཚོ་འགྲོ་བྱ་ཡ་མ་རེད། ལོ་མ་འོངས་པ་སྐབས་གསུམ་པ་བཞི་པ་དེ་ཚོ་སླེབས་ཀྱི་རེད་བ། དེ་བྱས་ནས་ང་ཚོ་ལམ་ཁ་དེ་གཙང་མ་བཟོ་དགོས་དཔེ་གལ་ཆེན་པོ་རེད་བ། ཨ་ནི་དེ་འདྲས་ཟིག་རེད། ད་ད་ལྟ་ང་ཚོ་གི་བླ་མ་རྩ་ཆེན་པོ་སྐྱབས་མགོན་རིན་པོ་ཆེ་ཨ་ནི་ད། ང་ཚོ་བོད་པ་ཡོད་ན་མེད་ན་ཚང་མ་མཇལ་ཚར་རེད། ཚང་མ་གིས་བཀའ་ལུང་དཔེ་མི་སྲིད་ཡག་པོ་གནང་ཟེར་ར། བཀའ་ལུང་གནང་ཚར་བའི་རྗེས་ལ་འདི་ནི་ངས་འདི་ནི་བཏང་ཡ་མ་ཡིན་པ་བྱས་ནས་ཨ་ནི་ཚང་མ་གི་སེམས་པ་གཏིང་ལ་བཞག་ནས་ཨ་ནི་བེད་སྤྱོད་པ་ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་དེ་སེམས་པ་རོགས་ཀྱི་སེམས་པ་ནང་དེ་སེམས་པ་ཡིན་ན་དེ་ཨ་ལས་འདི་ད་ང་སེམས་པ་ནང་ཐུག་ཡོད་ཟེར་ན། གད་སྙིགས་ནང་ཕར་གཡུག་རེད་བ། འདི་ནི་ངས་ན་འདི་ནི་བཏང་། བོད་སྐྱེ་བ་གི་དོན་དག་དང་སྐད་དང་རིག་གཞུང་དེ་ཚོ་རྩ་ཆེན་པོ། ད་ང་ཚོ་ད་ལྟ་བར་སྔོན་མ་དང་འདྲ་གི་མ་རེད། སྔོན་མ་ཡིན་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་མྱོང་ཡོད་མ་རེད། བོད་གཞུང་གི་དེ་ཚོ་ཡང་མཇལ་མྱོང་ཡོད་མ་རེད། གད་སྐུ་བྱེད་མྱོང་ཡོད་མ་རེད། ད་ད་ལྟ་འདྲ་བོ་ཡིན་ན་ད་ཁྱེད་ཚོ་འཛིན་རིམ་དུ་མ་སོང་ན་ཡར་འཕར་ཚར་བ། ཡ་གནས་ཚད་དུ་མ་སོང་མཐོ་རུ་འགྲོ་ཚར་བ། ཟླ་བ་གཅིག་ལ་ང་ཚོ་གི་གལ་ཆེན་པོ་ཚང་མ་མཇལ་ཚར་རེད། བོད་གཞུང་གི་ཡོད་ན་མེད་ན་ཚང་མ་གི་སྐོར་ར་རྒྱག་ནས་མཇལ་ཚར་ཡི་ག་ཞིག་ལ། དེ་ནས་ཁྱེད་ཚོ་ག་ཡིན་ན་ཡིན་ད་སང་ཉིན་གནངས་ཉིན་ད་སང་ཉིན་ནས་དེ་རིང་ནས་རྩིས་པའི་གི་ཁྱེད་ཚོ་ག་ཡིན་ན་གནས་ཚད་ཡར་འགྲོ་ཚར་རེད། དེ་བྱས་ནས་ད་ཉི་མ་གཉིས་གསུམ་ལྷག་ཡ་གི་དེ་མ་ཚད་སྔོན་མ་དང་མ་འདྲ་བ་གི་སྤྱོད་པ་ཡག་པོ་ཉན་ཡ་དང་ཕར་འགྲོ་ནས་ཨ་ནི་ཅིག་སྤྱི་ཚོགས་ལ་མར་ཞབས་ཞུ་བྱེད་ཡ་དང་ཨ་ནི་ཆོས་ལུགས་འཛིན་སྐྱོང་ཁང་ནང་མེད་ན་རེད། ག་བ་ཡིན་ན་རེད། ག་འདྲ་ཨ་ནི་ཕན་ཐོགས་ཡ་གི་ལས་ཀ་བྱེད་དགོས་ཡ། འཛིན་གྲྭ་བརྒྱད་པ་ཐོན་སོང་ཟེར་ནས་ཨ་ནི་རྒྱ་མི་དེ་ཚོ་གི་དེབ་ཐང་ག་ལ་གཡུག་ནས་མེ་འདྲ་བཏང་གི་འདུག་དེ་མེད་པ་བྱས་ནས་ཨ་ནི་ཚང་མ་ཚུར་འཁོར་ནས་ཨ་ནི་སྤྱི་ཚོགས་ལ་ཞབས་ཞུ་བྱེད་ཡ་དཔེ་གལ་ཆེན་པོ་རེད་ར། ཨ་ནི་བོད་ཡིག་བོད་སྐད་དེ་ཤེས་སོང་ན་རེད། ད་ང་ཤེས་སོང་འཛིན་གྲྭ་བརྒྱད་པ་ཐོན་སོང་ཟེར་ནས་ཨ་ནི་དེབ་ལྟ་ཚུལ་རྒྱག་ནས་བཞག་མ་ཡོང་པའི་ཐོག་ནས་ཨ་ནི་སོ་སོ་གི་སྐད་དང་རིག་གཞུང་དེ་སོ་སོས་བདག་པོ་རྒྱག་དགོས་ར། མ་གཞི་ཁྱོད་ག་ཚད་མི་གི་ག་ཚད་འགྲོ་བསྡད་མིན་ན་དེ་ཁྱོད་བོད་པ་རེད། མ་གཞི་དབྱིན་ཇི་མི་གི་དབྱིན་ཇི་ཆོལ་ཁ་མི་གི་ཆོལ་ཁ་ག་ཚད་དབྱིན་ཇི་མཉམ་དུ་འཛུལ་སོང་ན་ཡང་ཁྱོད་བོད་པ་རེད། ཨ་ནི་དེ་ཤ་དང་རུས་པ་ལ་ནི་ལྗིད་མོ་རྒྱག་ཡ་ཡོད་མ་རེད། དེ་བྱས་ནས་ཨ་ནི་སོ་སོ་གི་ཧུར་ཐག་ག་ཐག་བྱས་ནས་བོད་ཡིག་དང་བོད་སྐད་སྦྱོང་རོགས་ཟེར་ནས་རེ་བ་ཞུ་གི་ཡོད། ཨ་ནི་ད་ཉི་མ་གཉིས་དེ་ལ་ཧུར་ཐག་ག་ཐག་བྱེད་རོགས་གྱིས། ཨ་ནི་ང་ཚོ་ཕ་མ་དེ་ལ་རྩིས་སྤྲད་སོང་ན་ང་ཚོ་བློ་བདེ་སོང་བ། དེ་བྱས་ན་ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་དེ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནང་ལས་ཀ་བྱེད་མཁན་ལས་བྱེད་བསྟན་འཛིན་པད་མ་ཡིན། ཨ་ནི་ད་ད་ལོ་ཐེངས་གཉིས་པ་ཅིག་ཆགས་བསྡད་ཀྱི་འདུག་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ནས་ཨ་ནི་ཤེས་རིག་ལས་ཁུངས་ལ་དེ་འདྲ་ང་ཚོ་བསླབ་པ་མཐར་སོན་གྱི་སྤུ་གུ་ཚོ་ལ་ཤེས་ཡོན་ཉམས་གསོག་གི་ཆེད་དུ་ཨ་ནི་ཕྱག་རོགས་གནང་རོགས་བྱས་ཟེར་ནས་སྙན་ཞུ་འབྱོར་བ་རེད། དེ་ནང་བཞིན་གྱི་ད་ཞལ་པར་ཐོག་ནས་ད་ང་ཚོ་དུས་ནས་དུས་སུ་ཨ་འདྲ་ཟེར་ནས་བཀའ་མོལ་མང་པོ་ཞིག་བྱུང་བ་རེད། ཨ་ནི་དེ་འདྲ་སོང་ཙང་ད་ཅིག་ཆོས་རིག་འཛིན་སྐྱོང་ཁང་ནས་འབོད་སྐུལ་གནང་བ་གཞིར་བཟུང་གིས་ད་ང་ཚོ་ལས་ཁུངས་ཀྱི་ངོས་ནས་ཨ་ནི་ད་བདུན་ཕྲག་གསུམ་ལྷག་ཅིག་གི་ང་ཚོ་མཛད་རིམ་ཅིག་འདྲ་ཟེར་ནས་བང་བསྒྲིགས་པ་མ་ཟད། ད་ད་ལྟ་བར་དུ་ང་རང་གི་འཆར་གཞི་ཡོད་པ་ནང་བཞིན་གྱི་ད་ལྟ་བར་དུ་ཆ་ཚང་འདྲ་བོ་ཅིག་མཛད་རིམ་ལེགས་གྲུབ་འདྲ་བོ་ཅིག་བྱུང་བའི་ཚོར་སྣང་འདྲ་བོ་ཅིག་བྱུང་སོང་། ད་སང་ཉིན་ཉིན་མཐའ་མ་ཆགས་བསྡད་ཡོད་རེད། ད་ང་ཚོའི་གི་མཛད་རིམ་འདི་ནང་ལོགས་ལ་ད་ང་རང་ཚོ་བདུན་ཕྲག་གཉིས་འདི་རྡ་སྟེང་བོད་ཁྱིམ་ལ་ང་ཚོ་སྤུ་གུ་དེ་ཚོ་ཕ་གིའི་བོད་ཁྱིམ་ལ་བཞག་ཨ་ནི་སྤུ་གུ་གི་ཕ་གིའི་རྒྱ་གར་ནང་ལ་ཡོད་མཁན་གྱི་ང་ཚོ་སློབ་ཕྲུག་ཚོའི་གི་མི་ཚེ་སྐྱེལ་སྟངས་འདྲ་བོ་ཅིག་འཚོ་བ་དངོས་སུ་ད་ཁོ་རང་ཚོའི་མཐོང་ཐོས་མྱོང་གསུམ་ཡོང་བ་ཡིན་ན་ཁོ་རང་ཚོ་ལ་ཚོར་བ་ཡོང་ཡ་གཅིག་བྱས། ཨ་ནི་དེ་ནང་ལོགས་ལ་སློབ་གྲྭའི་ནང་ལོགས་ལ་ཅིག་ཡང་བྱེད་སྒོ་རྣམ་གཞག་མང་པོ་ཞིག་ཡོད་དུས་དེ་ཚོ་ཡང་ཁོ་རང་ཚོ་ཅིག་མཐོང་བ་ཡིན་ན་དེའི་ཉམས་མྱོང་གཅིག་བྱས། ཨ་ནི་དེའི་སྐབས་སུ་ལ་ད་ང་ཚོ་གོ་སྟོན་དང་འཁྲུངས་སྐར་དང་དེ་འདྲའི་གི་ཅིག་ལས་རིམ་སྣ་ཚོགས་ཅིག་བཞུགས་སྒར་རྡ་རམ་ས་ལ་ལ་འགྲོ་བཞིན་པ་ཡིན་དུས་སྐབས་སུ་ཁོ་རང་ཚོ་ཡང་ཏོག་ཙམ་གུ་ཡངས་ཐོག་ནས་ཡང་དེ་འདྲའི་ཐོག་ལ་མཉམ་ཞུགས་གནང་ཡ་དེ་འདྲའི་གི་ཅིག་བྱས། གཡས་གཡོན་གྱི་ང་ཚོ་སློབ་གྲྭ་ད་སུ་ཇཱ་བོད་ཁྱིམ་རེད། གོ་པལ་པུར་བོད་ཁྱིམ་རེད། འདི་འདྲ་ལ་ཡང་ཤེས་ཡོན་ལྟ་སྐོར་ཅིག་ཕེབས་ཡ་དེ་འདྲ་ཅིག་ཏོག་ཙམ་ཅིག་གུ་ཡངས་པོ་འདྲ་བོ་ཅིག་བཞག་ཡོད་རེད། ད་འདིའི་རྗེས་ཀྱི་ང་ཚོ་ཉི་མ་དགུ་ཅིག་ཨ་ནི་ད་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ནང་ལ་ཨ་ནི་ཅིག་ད་ངོ་སྤྲོད་གསུང་བཤད་དང་ཟབ་སྦྱོང་དང་རེད་བ། ཨ་ནི་ཤེས་ཡོན་ལྟ་སྐོར་དང་དེ་ཚོ་ཏོག་ཙམ་ཅིག་ད་བཅས་ཉི་མ་བཅས་བར་གསེང་མེད་པ་ཅིག་འདི་གནས་སྟངས་ཨེ་འདྲ་འདྲ་བོ་ཆགས་རེད་དེ། སྔ་མ་ན་ནིང་42ལོ་ལ་ང་ཚོའི་སྦེལ་ཇམ་ནས་སློབ་ཕྲུག་ཕེབས་མཁན་ཕལ་ཆེར་སྤུ་གུ་18་19འདྲ་བོ་ཅིག་ཡོད་རེད། ད་ཁོ་རང་ཚོ་གི་ཨ་ནི་དངོས་གནས་ད་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལྷག་པར་དུ་ད་གངས་སྐྱིད་གཡས་གཡོན་ལ་ཨ་ནི་བག་ཆགས་ཡག་པོ་ཞེ་པོ་ཅིག་བཞག་ཡོད་རེད་བ། སྦེལ་ཇམ་སྤུ་གུ་སླེབས་པ་རེད། སྦེལ་ཇམ་སྤུ་གུ་གིས་འདི་བྱས་སོང་ལབ་ན་ཅིག་མང་པོའི་གི་ཕར་ཚུར་གླེང་མོལ་ནང་ལོགས་ལ་ཅིག་ཡག་པོ་ཅིག་གཏམ་ཡག་པོ་ཅིག་ད་ཅིག་ཉམས་མྱོང་ཡག་པོ་ཅིག་མྱོང་ཚོར་ཡག་པོ་ཅིག་གསུང་མཁན་མང་པོ་ཅིག་འདི་བྱུང་སོང་བ། ད་ད་རིང་འདྲ་བོ་བྱས་ན་ང་ཚོ་སློབ་ཕྲུག་ད་བསླབ་པ་མཐར་སོན་སྤུ་གུ་30ཡོད་གསུངས་རེད། དེའི་ནང་ལོགས་ནས་ད་སྤུ་གུ་ཆུང་ཆུང་གསུམ་བཞི་ཅིག་མ་གཏོགས་མང་ཆེ་ཏོག་ཙམ་རྒན་པ་རེད་འདུག་བ། ལྷག་པར་དུ་ད་ཁོ་རང་ཚོ་མང་ཆེ་བ་ཅིག་ད་ཕ་གི་རང་ལ་སྐྱེས་ནས་འཚར་ལོངས་བྱེད་རྒྱུ་བྱས། སློབ་ཕྲུག་གི་ཅིག་ཡང་གྲངས་ཀ་ཡང་མང་ང་འདྲ་བོ་ཅིག་རེད་བ། ཨ་ནི་ཅིག་ག་འདྲས་འདྲ་བོ་ཅིག་ཆགས་ཡོང་། ད་ང་ཚོའི་གོ་སྒྲིག་བྱེད་ས་ཚོགས་ཁང་རེད། ད་ག་རེ་ཡིན་ན་ཅིག་ཚང་མ་ཞེ་པོ་ཞེ་པོ་དེ་འདྲས་ཡང་ད་ཕ་ནས་ཕར་ཕྱི་རྒྱལ་ལ་འདི་མཐུན་རྐྱེན་འཛོམས་པོ་ཡོད་པ་ནང་བཞིན་ད་ཡོད་མ་རེད་བ། ད་ག་འདྲས་འདྲ་བོ་བྱུང་དེ་འདྲས་ཀྱི་ཏོག་ཙམ་ཅིག་ཚོར་སྣང་བྱུང་སོང་སྟེ། ད་ད་རིང་མཛད་རིམ་ཆ་ཚང་ཅིག་ལེགས་གྲུབ་བྱུང་དུས་སྐབས་སུ་ལ་དངོས་གནས་ང་རང་ཚོའི་གི་སློབ་ཕྲུག་ཚོ་དངོས་གནས་ད་དེའི་སྔོན་ལ་ང་ཚོས་ལ་ཉམས་མྱོང་ཡོང་བ་ན་བྱུང་བ་ནང་བཞིན་གྱི་ད་རེས་ཀྱི་ང་ཚོ་སློབ་ཕྲུག་ཚོ་ལ་ཡང་དངོས་གནས་ཁོ་རང་ཚོ་གིས་ད་བག་ཆགས་ཡག་པོ་ཅིག་བཞག་སོང་བསམ་བསམ་འདྲ་བོ་ཅིག་ཚོར་བ་བྱུང་སོང་། ཨ་ནི་གལ་ཆེ་ཤོས་དེ་ད་ཁོ་རང་ཚོ་ལ་ཕ་མས་ཀྱིས་ད་དངོས་གནས་ཅིག་ཆུང་དུས་ནས་རེད་བ། ད་དངོས་གནས་ཆུང་དུས་ནས་གསོ་སྐྱོང་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ་ད་བོད་སྐད་འདི་དང་བོད་སྐད་འདི་གི་བརྒྱུད་ནས་བོད་པའི་གི་བསམ་བློ་ཡོད་མཁན་རེད་བ། ཨ་ནི་བོད་པའི་གི་གཤིས་ཀ་སྤྱོད་པ་དེ་ཚོ་ཅིག་དཔེ་ཟབ་པོ་ཅིག་ཕ་མ་ཚོས་ཀྱི་སྦྱར་ཡོད་དུས་སྐབས་སུ་དངོས་གནས་རྒྱ་གར་ནང་ལ་དང་རྡ་རམ་ས་ལ་དེ་གཡས་གཡོན་དེ་བ་ལ་ཁོ་རང་ཚོ་ཕར་ཚུར་དེ་བྱེད་དུས་སྐབས་སུ་ངའི་མཐོང་ཚུལ་ལ་ཁོང་ཚོ་ལ་དཀའ་ངལ་དེ་འདྲ་ཞིག་འཕྲད་ཡོད་རེད་བསམ་བསམ་འདྲ་བོ་ཅིག་ཡང་མི་འདུག་སྐད་ཀྱི་ཐོག་ནས་དཀའ་ངལ་རེད་ར། བོད་པའི་གི་གཤིས་ཀ་དང་དེ་འདྲས་མང་པོ་ཅིག་ཐོག་ནས་དཀའ་ངལ་འཕྲད་ཡོད་རེད་བསམ་གྱི་མི་འདུག་ད་དེ་དངོས་གནས་ཕ་མ་སོ་སོའི་གི་དངོས་གནས་ད་དེ་མཛད་རྗེས་ཆེན་པོ་ཅིག་ཕ་མའི་གི་ངོས་ནས་རེད་བ། ལས་འགན་ཆེན་པོ་ཅིག་ངེད་ཀྱིས་གྲུབ་པ་ལ་ངོས་འཛིན་ཞུ་གི་ཡོད། ལྷག་པར་དུ་ད་ང་རང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་གི་ཕ་མ་ཡིན་དུས་སྐབས་ལ་ད་ང་ཚོ་སྤུ་གུ་དེ་ཚོ་ཅིག་མི་ཚེ་ཅིག་སོ་སོ་སྐྱིད་པོ་རྒྱག་གསུམ་བྱས་རེད་བ། ཅིག་མི་ཚེ་སྐྱོད་ཐུབ། སོ་སོ་མི་ཚེ་སྐྱིད་པོ་ཡོང་ཐུབ། ཨེ་འདྲ་ཆེད་དུ་ནི་ང་ཚོ་གསོ་སྐྱོང་བྱེད་ཀྱི་ཡོད་མ་རེད། སྤུ་གུ་དེ་ལ་མཐའ་མ་དེ་སློབ་སྦྱོང་ཞིག་སྤྲད་བྱས་ལས་ཀ་ཅིག་རག་ཐུབ་ཅིག་རེད་བ། ཁོ་རང་འཚོ་བ་ཡག་པོ་ཞིག་སྐྱེལ་ཐུབ་ཅེས་དེ་འདྲའི་ཆེད་དུ་ནི་ང་ཚོས་གསོ་སྐྱོང་བྱས་ཡོད་མ་རེད། ང་ཚོའི་གི་དམིགས་ཡུལ་དེ་རྒྱ་ཆེན་པོ་ཞེ་པོ་རེད་བ། ད་མ་འོངས་པ་ལ་ང་རང་ཚོའི་གི་བོད་མི་རིགས་ཀྱི་འཐབ་རྩོད་བྱེད་མཁན་ང་རང་ཚོ་སྤུ་གུ་དེ་ཚོ་རེད། སོང་ཙང་ད་ཁོ་ཚོ་ལ་དངོས་གནས་མི་རིགས་ཀྱི་ལ་རྒྱ། མི་རིགས་ལ་ཞེན་ཁོག་རེད་བ། ཨ་ནི་སོ་སོའི་མི་རིགས་ལ་བརྩེ་བ་དུང་བ། ཨ་ནི་ཅིག་ད་བོད་ལ་སྐྱིད་པའི་ཉི་མ་ཤར་དུས་སྐབས་སུ་ད་བོད་ལ་ལོག་གི་ཡིན་ཨ་བསམ་མེད་ཀྱི་བསམ་བློ་ཡོད་མཁན་དེ་འདྲ་ཅིག་ང་ཚོ་གི་སྤུ་གུ་ཆུང་དུས་ནས་གསོ་སྐྱོང་བྱེད་དགོས་ཀྱི་རེད་ལ། ཨ་ནི་བྱེད་ཐུབ་ཀྱི་རེད། ང་ཚོ་ཕ་མའི་ངོས་ནས་རེད་བ། འདི་ལ་ཨ་ནི་ཅིག་ཁ་གཡར་ས་ཁྱོན་ནས་ཡོད་མ་རེད། འདི་ལ་འགྲོ་ས་ཁོ་རང་ཡོད་མ་རེད། ང་ཚོ་ཕ་མའི་གི་ལས་འགན་འདི་རེད། ང་ཚོ་སྒྲུབ་དགོས་ཀྱི་རེད། ད་ངེད་ཀྱི་མཐོང་ཚུལ་ལ་ད་ལྟ་སྦེལ་ཇམ་ནས་ཡིན་པའི་གི་སློབ་ཕྲུག་ད་ཕ་ནས་ཕར་སྐྱེས་ནས་འཚར་ལོངས་བྱས་པ་ཡིན་ན་ཡང་དངོས་གནས་ཁོ་རང་ཚོའི་གི་སྐད་ཆ་བཤད་སྟངས་དང་ཅིག་གང་ཅིའི་ཐོག་ནས་ཧ་ལས་ཀྱི་ངས་ཡག་པོ་མཐོང་སོང་། སོང་ཙང་ད་ལྟ་བརྒྱུད་ལམ་འདིའི་བརྒྱུད་ནས་ཨ་ནི་སློབ་ཕྲུག་དེ་ཚོའི་གི་ཕ་མ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ཨ་ནི་ད་དེའི་སྒང་ལ་རེད་བ། ད་ཕ་མས་ཀྱི་ལོ་མང་པོ་ད་ལོ་ནས་ཟླ་བ་ནས་བདུན་ཕྲག་ནས་ད་ཉི་མ་ཕ་མ་གི་སྤུ་གུ་གསོ་སྐྱོང་བྱེད་ཡ་དེ་ང་ཚོ་ག་གམ་ཞིག་ང་ཚོ་རྒྱུན་བསྲིངས་ནས་བྱེད་དགོས་དེ་ད་སོ་སོ་རང་ཉིད་སྤུ་གུ་གསུམ་གྱི་ཨ་མ་ཅིག་ཡིན་པའི་ཐོག་ནས་ངས་ང་ཡ་ཉམས་མྱོང་ཐོག་ནས་ཞུ་ཐུབ་ཀྱི་རེད་བ་ལ། ད་ཡིན་ན་ཡང་དེའི་ཐོག་ནས་ང་རང་ཚོ་སྦེལ་ཇམ་ལ་ཨ་ནི་སྟབས་ཡག་ག་ཅིག་ལ་ད་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་འདྲ་བོ་ཅིག་ང་ཚོ་ཚོགས་པ་ཅིག་ཡོད་པ་དང་རེད་བ། འདིའི་ནང་ལོགས་ལ་འགན་བཞེས་མཁན་ཚོ་ཡང་ལྷག་བསམ་རྣམ་དག་གིས་རེད་བ། དངོས་གནས་ཅིག་སྤྱི་པའི་ལས་དོན་དོན་དག་ལ་སྒེར་གྱི་དོན་དག་ཅིག་དང་བློས་བཏང་ཡིན་ཤག་འདྲ་བོ་ཅིག་སྤྱི་པའི་གི་ལས་དོན་དེ་རྩ་ཆེ་བ་གལ་ཆེ་བ་རེད་བ། དེ་འདྲའི་རྩིས་གནང་མཁན་ཤེས་བྱེད་ཅིག་ཨེ་འདྲ་ཟེར་ནས་མཇལ་ཡོད་དུས་སྐབས་སུ་དངོས་གནས་ཁོ་རང་ད་འདི་ང་རང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་མིག་དཔེ་ཡོད་པ་ཅིག་རེད་ཤག་ལྷག་པར་དུ་ད་ང་རང་ཚོ་ད་ཆོས་རིག་འཛིན་སྐྱོང་ཁང་གི་ཁྱབ་ཁོངས་ལ་ཡོད་པའི་གི་སློབ་གྲྭ་ཁག་ནང་ལོགས་སློབ་སྦྱོང་བྱེད་བཞིན་པའི་གི་ད་སློབ་ཕྲུག་དེ་ཚོ་རེད། སློབ་མཐར་སོན་པའི་སློབ་ཕྲུག་དེ་ཚོ་རེད། དེ་ཚོ་ལ་མིག་དཔེ་ཡོད་པ། ཁོང་ཚོ་ལ་མིག་དཔེ་ཡག་པོ་ཞེ་པོ་ཅིག་སྟོན་ཤག་བསམ་གྱི་འདུག་ར། ད་ཁོ་རང་ཚོ་ཡང་ད་ལོ་དངོས་གནས་ད་ལྟ་ལོ་15་ནས་25་བར་ལ་མང་ང་ཡོད་དུས་སྐབས་སུ་དངོས་གནས་ཁོ་རང་ཁོང་ཚོའི་གི་ད་ང་ཚོ་ཆོས་རིག་འཛིན་སྐྱོང་ཁང་ཡིན་ནའི་རེད། ད་སྦེལ་ཇམ་ནང་ལོགས་ལ་ང་རང་ཚོ་བོད་རིགས་ཚོགས་པ་ཡིན་ནའི་རེད། ད་ང་ཚོ་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གི་ད་ང་རང་ཚོ་སྤྱི་པའི་གི་ཞབས་ཕྱི་ཞུ་ས་སྡིངས་ཆ་སྣ་མང་ཅིག་ཡོད་རེད། དེ་ཚོ་ནང་ལོགས་ལ་དང་བླངས་དོན་གཉེར་ད་ངེད་ཀྱིས་ཐོན་གྱི་ཡོད་པའི་གི་ད་ཅིག་ངེད་ཀྱི་རྣམ་པ་རེ་བ་ཅིག་ངེད་ཀྱིས་འདྲ་ཟེར་ནས་མཐོང་སོང་། ད་འདི་ཚོ་ཆ་ཚང་འདྲ་བོ་ཅིག་ཨ་ནི་ད་ཅིག་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་ཅིག་རེད། ཡང་སྒོས་ད་ང་ཚོ་ཉིན་རེ་ཉིན་རེ་ལ་འབྲེལ་བ་ཆགས་བསྡད་མཁན་གྱི་སོ་སོའི་ཕ་མ་དང་རེད་བ། སོ་སོའི་གི་ད་མི་རབས་རྒན་པ་ཚོ་རེད། ཨ་ནི་ཆོས་རིག་འཛིན་སྐྱོང་ཁང་ནང་ལ་ཕྱག་ལས་གནང་བཞིན་པའི་གི་འགན་འཛིན་ལས་བྱེད་དགེ་ལས་ཚང་མས་ཀྱི་ད་ཅིག་ཕྱར་གྲུ་མཉམ་འདེགས་གནང་བའི་གི་ངེད་ཀྱི་གྲུབ་འབྲས་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་འདྲ་སོང་ཙང་ད་ང་ཚོ་སྤྱི་ཚོགས་དེ་འདྲའི་ཅིག་གི་ཐོག་ནས་ད་ང་ཚོ་གཞན་པ་ཚོས་ཀྱང་དེ་འདྲའི་གི་ད་མིག་དཔེ་ལྟ་ནས་རེད་བ། ཨ་ནི་སོ་སོའི་ངོས་ནས་ཅིག་ད་བོད་སྤྱི་པའི་གི་ལས་དོན་ཐོག་ལ་ཨ་ནི་ག་རེ་བྱེད་དགོས་འདུག་ང་ཚོ་ཚང་མ་ལ་བྱེད་ཐུབ་ཡས་ཀྱི་ནུས་པ་ཡོད་རེད་རེད་བ། ནུས་པ་མ་འདྲ་མ་འདྲ་ཡོད་ཙང་ང་ཚོ་ཚང་མས་ཀྱི་ཅིག་གང་ཐུབ་ཅི་ཐུབ་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ད་ཤེས་རིག་ལས་ཁུངས་ངོས་ནས་ཅིག་ཕྱག་རོགས་ག་འདྲ་ཅིག་དགོས་ཀྱི་ཡོད་ན་ཡང་ད་འདི་སོ་སོའི་གི་གཞུང་ཅིག་རེད་རེད་བ། ཨ་ནི་ཅིག་དཀའ་ངལ་ཅིག་ཞུ་ས་ཡིན་ནའི་རེད། ཕྱག་རོགས་ཅིག་དགོས་ཀྱི་ཡོད་ནའི་ག་རེ་ཡིན་ནའི་གང་ལྟར་སོ་སོའི་གཞུང་ཅིག་རེད། ད་ཤེས་ཡོན་དང་འབྲེལ་བ་ཡོད་པ་ཡིན་ན་ནི་ད་ཤེས་རིག་ལས་ཁུངས་ལས་ལྷག་ཞིག་དེ་ཡོད་མ་རེད་བ་ལ། སོང་ཙང་ང་རང་ཚོ་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་རྒྱ་བསྡད་པའི་གི་ང་ཚོ་ད་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་ཡིན་པ་ཡིན་ནའི་རེད། ད་ཅིག་གང་ལྟར་ཤེས་ཡོན་དང་འབྲེལ་བ་ཡོད་པ་ག་འདྲས་ཡིན་པ་ཡིན་ན་ཡང་ཤེས་རིག་ལས་ཁུངས་ལ་འདྲ་ཟེར་ནས་གསུངས་པ་ཡིན་པ་ཡིན་ན་ཨ་ནི་རྒྱབ་སྐྱོར་100%་རག་གི་རེད་རེད་བ། ང་ཚོའི་ངོས་ནས་ཡང་ཅིག་གང་ཐུབ་ཐུབ་གང་སོ་སོའི་ནུས་པ་ལྕོགས་པ་ཅིག་དངོས་གནས་ཞུ་ཐུབ་ཡ་དེ་ང་ཚོའི་ལས་འགན་རེད་ལ། ཨ་ནི་ད་རྣམ་པ་ཚོས་ཀྱིས་ཡང་དེ་འདྲའི་གི་སེམས་ཤུགས་དང་ལྷག་བསམ་རྣམ་དག་གིས་བྱེད་ཀྱི་ཡོད་དུས་སྐབས་སུ་ང་ཚོ་ལ་ཡང་ཅིག་སེམས་ཤུགས་འཕར་མ་འདྲ་ཞིག་སླེབས་བྱས་ཅིག་ནུས་པ་ཡང་ཅིག་ཆེ་བ་ཐོན་ཡ་གི་ཨེ་འདྲ་ཅིག་ཡོང་གི་འདུག་བ། སོང་ཙང་ད་མ་འོངས་པ་ལ་ཡང་ད་ལྟ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ནང་བཞིན་གྱི་ད་ས་གནས་ག་བ་ནས་ཡིན་ན་ཡང་དེ་འདྲའི་གི་ལས་རིམ་ཨེ་འདྲ་ལ་ཐུགས་སྣང་དང་ཨེ་འདྲ་ཐུགས་རེ་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངེས་པར་དུ་ཤེས་རིག་ལས་ཁུངས་ལ་འབྲེལ་བ་གནང་རོགས་གནང་ཨ་ནི་ཞུ་ཡ་ཡིན། ཨ་ནི།